འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེང་སྐབས་གློག་འཕྲིན་བརྒྱུད་ལམ་ཡར་རྒྱས་དང་དེ་དག་གི་བེད་སྤྱོད་ཚད་མཐོ་རུ་འགྲོ་བའི་དུས་སྐབས་སུ་གློག་འཕྲིན་འཆར་འགོད་ཀྱི་སློབ་སྦྱོང་བྱེད་མཁན་དང་དེའི་ཐོག་ཆེད་ལས་གཉེར་མཁན་ཡང་མང་དུ་འགྲོ་བཞིན་པ་རེད། ཚེ་རིང་རྣམ་རྒྱལ་ལགས་ནི་གློག་འཕྲིན་འཆར་འགོད་དང་འབྲེལ་བའི་ལས་དོན་ཐོག་ཚོང་སྡེ་ཁག་གི་ནང་ཉམས་གསོ་གི་ལས་དོན་གནང་མྱོང་བ་དང་། ད་ལྟའི་ཆར་གློག་འཕྲིན་འཆར་འགོད་དང་མཉམ་དུ་བྱིས་སྒྲུང་གི་དཔེ་རིས་བྲི་རྒྱུ་སོགས་ཀྱི་ཐོག་རང་འདོད་ལས་གཉེར་གནང་བཞིན་པ་རེད་འདུག། ཐེངས་འདིའི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་ནང་གློག་འཕྲིན་འཆར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱི་ཉམས་མྱོང་གི་སྐོར་རྒྱུས་ལོན་ཞུ་རྒྱུ་ཡིན། ནི་ང་རང་མིང་ལ་ཚེ་རིང་རྣམ་རྒྱལ་ལབ་ཀྱི་ཡོད། ང་ཆུང་དུས་སྐྱེས་ས་དེ་ཨ་ནི་ཧི་མ་ལ་ཡ་རི་ཇན་ལ་སྐྱེས། དེ་ནས་སློབ་གྲྭ་དེ་ཨ་ནི་TCVནང་ལོགས་ལ་ཡ་འགྲོ་བ་ཡིན། དེའི་རྗེས་ལ་ཀོ་ལེཇ་དེ་ཨ་ནི་BFA, Bachelor of Fine Arts དེ་ཨ་ནི་Delhi College of Art ཨ་ནི་ལྡི་ལི་ནས་ཐོན་པ་ཡིན། དེའི་རྗེས་ལ་རྒྱ་གར་གྱི་ཌི་ཛའི་ནར་ཨི་ཤན་ཁོ་སི་ལ་ལ་ཡང་ཁོ་རང་འོག་ལ་ཨ་ནི་ཟླ་བ་3ཅིག་ཨིན་ཊརན་ཤིབ་བྱས་བྱུང་སོང་། ཨ་ནི་ལོ་2ཙམ་ཅིག་ཨ་ནི་གྷ་ར་ཕིག་ཌི་ཛའིན་རང་གི་ལས་ཀ་བྱས་པ་ཡིན་ཏེ། ད་ལྟ་ལྡི་ལི་ལ་ཡོད་པའི་བོད་པ་གི་ནོར་བུ་གྷ་ར་ཕིག་སི་ལབ་ཡོད་རེད། ཁོ་རང་འོག་ལ་ཨ་ནི་ལས་ཀ་བྱས་བྱུང་སོང་། ཨ་ནི་དེ་ནས་ད་ལྟ་ཀུན་ཕན་ཐེབས་རྩ་ཁང་གོང་ས་མཆོག་གི་ཀུན་ཕན་ཐེབས་རྩ་ཁང་ལབ་ནས་FUR འདི་ཕ་ནས་ལྡི་ལི་ལ་ཡོད་རེད། འདི་ནང་ལོགས་ལ་ཨ་ནི་ལོ་3ཅིག་ལས་ཀ་བྱས་བྱུང་སོང་། འདི་པོ་རོ་གྷ་རམ་ཨོ་ཕི་སར་ཨ་ནི་ཨི་ཝེན་ཊི་ཌི་ཛའིན་དང་ཨ་ནི་སོ་ཤལ་མི་ཌི་ཡ་ཧེན་ཌ་ལིང་སྒང་ལ་ཨ་ནི་འདི་ལས་ཀ་བྱས་བྱུང་སོང་། ཨ་ནི་ཉེ་ཆར་ང་རང་ད་ལྟ་ཨ་རི་ལ་ཚུར་སླེབས་ཚར་ཟིན། ཨ་ནི་ད་ལྟ་ཕི་རི་ལེན་སི་གྷ་ར་ཕིག་ཌི་ཛའི་ནར་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ང་རང་གྷ་ར་ཕིག་ཌི་ཛའིན་གྱི་ཆེད་ལས་པ་དེ་ལ་ཨ་ནི་དབྱིངས་ག་འདྲས་བྱས་ཞུགས་ལབ་ན། ང་རང་ཆུང་དུས་ནས་ད་ཅིག་རི་མོ་བྲིས་ཡས་རེད། ཡང་ཡིག་གཟུགས་བྲིས་ཡས་རེད། ཡང་ཚོན་མདོག་མཉམ་དུ་རྩེད་མོ་རྩེ་ཡས་འདི་འདྲས་ལ་དགའ་བོ་ཞེ་དྲག་ཡོད། ཨ་ནི་དེ་འདི་འདྲས་ཀྱི་དབྱིངས་ཡོད་ཙང་ཨ་ནི་ང་རང་ཕྱིས་སུ་ད་ཕའིན་ཨར་ཊི་གི་ཀོ་ལེཇ་ལ་འཛུལ་བ་ཡིན། ཨ་ནི་ང་རང་གི་ད་ཅིག་འདོད་པ་དང་ང་རང་གི་ནུས་པ་གཉིས་ཅིག་ད་མཉམ་དུ་བྱས་ནས་ཨར་ཊི་ག་རེ་ནང་ལོགས་ལ་ད་ཅིག་ཏག་ཏག་རན་པོ་ཞིག་འདུག་ད་ལྟ་དུས་ཙམ་པ་ཨ་ནི་གྷ་ར་ཕིག་ཌི་ཛའི་ནར་ལབ་ཡ་དེ་ང་རང་གི་ད་ཀོ་ལེཇ་ནས་ཧ་གོ་སོང་། འདི་གང་གྷ་ར་ཕིག་ཌི་ཛའི་ནར་རང་ལ་ཨ་ནི་མུ་མཐུད་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན། སྤྱིར་བཏང་ང་རང་གི་གཤིས་ཀ་ལ་ཨ་ནི་སྐད་ཆ་བཤད་དེ་ཏོག་ཙམ་ཉུང་ཉུང་ཡོད། ཨ་ནི་དེ་ཡིན་ཙང་ད་གྷ་ར་ཕིག་ཌི་ཛའི་ནར་གྱི་བརྒྱུད་ནས་ཅིག་ད་ཝི་ཤུ་ལི་པི་རི་ཛེན་ཊི་བྱེད་དུས་ཙམ་པ་ཀོ་མུ་ནི་ཀེ་ཊི་བྱེད་དུས་ཙམ་པ་ཨ་ནི་ང་རང་ཅིག་སེམས་ལ་ད་ཅིག་ག་ལབ་ད་ཅིག་མྱོང་ཚོར་རེད། ག་རེ་ཡིན་ན་མ་ཅིག་སྟོན་ཐུབ་མཁན་གྱི་ཚོར་བ་འདྲ་བོ་ཅིག་འདུག། སྤྱིར་བཏང་ད་ང་རང་གྷ་ར་ཕིག་ཌི་ཛའི་ནར་གྱི་ཆེད་ལས་ཅིག་ཡིན་པའི་ཆ་ནས་ད་ཅིག་གྷ་ར་ཕིག་ཌི་ཛའིན་དང་རི་ལེ་ཊེཌ་གྱི་ལས་ཀ་ག་འདྲས་ཅིག་ཡིན་ན་ད་ང་རང་གིས་བྱེད་ཐུབ་ས་རེད་བསམ་པའི་ནུས་པ་ཅིག་ང་རང་གི་ད་ལྟ་གདེང་ཚོད་སླེབས་ཀྱི་འདུག། ཨ་ནི་ད་གྷ་ར་ཕིག་ཌི་ཛའི་ནར་ད་ལྟ་བར་དུ་ད་ལོ་མང་པོ་ཅིག་ལས་ཀ་བྱས་པའི་སྒང་ནས་ཨ་ནི་ཡག་ཤོས་ལ་ནི་ད་ཡག་ཤོས་མང་པོ་ཡོད་ཅེས་དང་། ད་ཅིག་ག་དུས་ཡིན་ན་ད་ལས་ཀ་ཅིག་བྱས་ཚར་བའི་རྗེས་ལ་སོ་སོ་ལ་དགའ་ཚོར་འདྲ་བོ་ཅིག་སླེབས་ཀྱི་འདུག། ང་ཚོ་ཡིན་ན་ཨིན་ཇི་སྐད་ནང་ཞུས་ན་ཨ་ནི་སེ་ཊིས་ཕེག་ཤན་ལབ་ཀྱི་འདུག། དེ་ག་དུས་ཡིན་ན་ཅིག་ལས་ཀ་ཅིག་ཚར་བའི་རྗེས་ལ་ཧ་ཅིག་བསམ་པའི་ཨེ་འདྲ་ཡིན་ནའི་ད་ཡར་རྒྱས་ལ་ཚད་ཡོད་མ་རེད། ད་དེ་རིང་ལོ་གོ་ཅིག་བཟོས་ན་ཡང་སང་ཉིན་དེ་ལས་ཡག་ག་ཅིག་བཟོ་ཐུབ་ཡས་ཀྱི་ནུས་པ་ཡོད་རེད། ཨ་ནི་སོ་ད་ཡག་ཤོས་ལ་ནི་ང་གི་ད་ལྟ་ལོག་ཌའུན་སྐབས་ལ་ད་ཅིག་ང་རང་ལ་དུས་ཚོད་ཡག་པོ་རག་དུས་ཨ་ནི་ངེད་ཀྱི་བོད་པ་གི་ཡིག་གཟུགས་ཡིན་འདྲ་གསར་པ་ཡིན་འདྲ་ཁ་ཤས་ཅིག་བཟོས་པ་ཡིན། འདི་མ་ཤེས་ད་ཅིག་ང་རང་ཨི་ལ་སི་ཊེ་རེ་ཤན་བྱེད་ཡ་ལ་དགའ་བོ་ཡོད། ཨ་ནི་ང་རང་རང་གི་སི་ཊའིལ་གྱི་ཨི་ལ་སི་ཊེ་རེ་ཤན་ཁ་ཤས་ཅིག་བཟོས་པ་ཡིན། འདི་ཚོ་ད་དངོས་གནས་ད་ཅིག་ཚོན་ཁྲའི་ཆ་ནས་རེད། རི་མོ་གི་དབྱིབས་ཆ་ནས་རེད། གང་ཅིའི་ཐོག་ནས་ཡག་པོ་ཞེ་པོ་ཆགས་སོང་། འདི་ད་ལྟ་ང་རང་གི་ཆ་ནས་ཡག་ཤོས་འདྲ་བོ་ཅིག་ཡིན། ཨ་ནི་སོ་ད་ང་རང་དང་ང་རང་གི་འོག་མ་མཉམ་དུ་ཨ་ནི་གྲོས་བསྡུར་བྱས་ནས་ད་ལྟ་ང་ཚོ་White Line Graphics ལབ་ནས་ཅིག་ད་མ་འོངས་པ་འདྲ་ཅིག་ཝེབ་སའིཊ་འདྲ་བོ་ཅིག་བཏོན་ཡས་ཀྱི་འཆར་གཞི་ཡོད། དེ་ནང་ལོགས་ལ་ད་ཅིག་ཌི་ཛའིན་གྱི་རི་སོར་སེས་རེད། ང་རང་ཉིད་ཀྱི་ལས་ཀ་བྱེད་བཞག་རྒྱུ་དེ་ཚོ་མ་མི་མང་ལ་ཨ་ནི་སྟོན་ཡས་དང་འབྲེལ་བ་བྱེད་ཡས་འདྲ་གི་འཆར་གཞི་ཡོད། ཨ་ནི་དེ་མ་ཤེས་ད་ལྟ་ང་རང་གནས་སྐབས་ད་ལྟ་ཕྲུ་གུ་གི་དེབ་ཌི་ཛའིན་ལབ་ར། Children Illustration Books ཨེ་འདྲས་ཅིག་ད་ལྟ་པྲོ་ཇེཀ་ཅིག་འགྲོ་དང་འགྲོ་བཞིན་པ་ཡིན། ད་ང་ཚོ་གི་གཞུང་སྒེར་ཚོགས་པ་ད་ཅིག་ག་འདྲས་ཅིག་ཡིན། ཚོང་པ་ག་འདྲས་ཅིག་ཡིན་ན་ཁོང་ཚོ་ད་ཨ་ནི་མི་མང་དཀྱུས་མ་ཡོད་ར། མི་མང་དཀྱུས་མ་ཕར་ཚུར་འབྲེལ་བ་བྱས་ཏེ་འབྲེལ་བ་བྱས་ད་མཐུན་ལམ་བཟོས་ད་གོ་རྟོགས་སྤེལ་ཏེ་ཨ་ནི་གྷ་ར་ཕིག་ཌི་ཛའི་ནར་ཅིག་གིས་བྱེད་ཐུབ་ཀྱི་རེད། དེ་ནང་བཞིན་ད་ལྟ་ང་ཚོ་ཀོ་བིད་སྐབས་ལ་ད་མི་ཚང་མ་ད་ཅིག་སོ་སོའི་ནང་ལ་བསྡད་རེད་དེ། ད་ཅིག་ཕྱི་ལོགས་ལ་འགྲོ་དུས་ཚང་མ་ང་ཚོ་སའིན་འདི་འདྲ་མཐོང་གི་འདུག་བ། ཨ་ནི་ཁ་རས་གོན་ལབ་ཡ་དང་ལག་པ་བཀྲུས་ལབ་ཡ་དེ་གའི་ཚང་མ་ད་ཅིག་ཁྱེད་རང་དང་ད་དངོས་སུ་ད་སྨན་པ་དང་འདི་འདྲ་གི་རིགས་པ་ལ་འབྲེལ་བ་ཅིག་སྐད་ཆ་བཤད་ནས་གལ་བྱེད་དགོས་མ་རེད་དེ། ཁྱེད་རང་གིས་ད་ཅིག་བི་ཤུ་ལི་ཅིག་མཐོང་ནས་ཁྱེད་རང་ཨ་ལས་འདི་བྱས་མ་རེད་ད་དེ་འདི་འདྲ་གི་ད་ཅིག་ད་འདི་འདྲ་ལ་སོགས་པའི་ད་ཅིག་ཨེག་ཛམ་པལ་མང་པོ་ཡོད་ར། དེ་འདྲའི་གི་ལས་ཀ་ཚང་མ་ཨ་ནི་གྷ་ར་ཕིག་ཌི་ཛའི་ནར་གི་ཆེད་ལས་པ་དེ་ཚོ་གིས་བྱེད་ཀྱི་རེད། ཨ་ནི་སྤྱིར་བཏང་ད་ཅིག་མཚམས་མཚམས་ལས་ཀ་བྱེད་སྡོད་པའི་སྐབས་ལ་ཅིག་ཁྱེད་རང་གི་ཀླད་པ་དེ་ད་ཅིག་བསམ་བློ་བཏང་ཡ་མེད་སྐྱོ་འདྲ་བོ་ད་དྲན་ཡ་མེད་སྐྱོ་འདྲ་བོ་ད་ཡང་མཚམས་མཚམས་རི་མོ་བྲིས་དུས་ཙམ་པ་ཡག་པོ་མ་ཆགས་ཟིན་ཡང་མཚམས་མཚམས་སེམས་ཤུགས་ཆག་ཡ་འདྲ་གི་ཡོང་སྲིད་ཡོང་གི་རེད། ད་ང་རང་འདྲ་བོ་མང་པོ་ཡོང་མྱོང་། དེའི་སྐབས་ལ་ད་ག་དུས་ན་ལས་ཀ་དེ་མུ་མཐུད་ནས་མ་བྱས་པ་དེ་དེ་ཅིག་བར་གསེང་ལེན། ཨ་ནི་ཁྱེད་རང་གར་བཅུག་ཏུ་བར་གསེང་སྐབས་ལ་ཁྱེད་རང་ད་ཅིག་ང་འདྲ་བོ་ན་ཨིན་སི་ཊ་གྷ་རམ་དང་བི་ཧན་སི་འདྲའི་སོ་ཤལ་མི་ཌི་ཡ་མཚམས་མཚམས་ཅེག་བྱས། དེབ་འདྲ་བོ་ཀློག་གཞས་འདྲ་བོ་ཉན། ད་ཅིག་ལྟད་མོ་འདྲ་བོ་ལྟ། འདྲ་ཅིག་བྱས་པས་ན་ཁྱེད་རང་ལ་ད་ཅིག་པྲོ་ཇེཀ་ཅིག་ཀོན་ཊི་ནིའུ་བྱེད་ཆེད་དུ་ཁྱེད་རང་ལ་ཅིག་ནུས་པ་གསར་བ་ཅིག་དང་དྲན་ཡས་གསར་བ་ཅིག་འདྲ་རྙེད་ཀྱི་རེད། འདི་མ་ཟད་ད་ཅིག་མཚམས་མཚམས་ད་ཅིག་ད་དུས་ཁྱེད་རང་ལ་དུས་ཚོད་ཡུན་རིང་པོ་ཡོད་ན་མཚམས་མཚམས་ད་གཡས་གཡོན་ལ་མིའུ་ཛི་ཡམ་འདྲ་བོ་ཅིག་ཡོད་ན་ཡང་འདྲ། ད་ཡང་ཚོང་ཁང་དེ་ཅིག་ཁྲེ་ཊིབ་ཚོང་ཁང་འདྲ་ཁ་རཕ་ཊི་གི་ཚོང་ཁང་འདྲ་བོ་འདི་འདྲ་ལ་ཁྱེད་རང་འགྲོ་ནས་ད་ཅིག་ལྟ་ཨོབ་ཛརབ་བྱེད། ཡིན་གཅིག་མིན་གཅིག་ཅ་ལག་མ་ཉོས་ནས་ཨོབ་ཛརབ་བྱེད་ན་ཁྱེད་རང་ལ་ཅིག་བི་ཤུ་ལི་ད་ཁྱེད་རང་ལ་བསམ་བློ་བཏང་ཡ་མང་པོ་ཅིག་རག་ཡི་རེད། ད་དེང་དུས་ཀྱི་ཡར་ཐོན་ཅན་གྱི་ད་ཅིག་སྤྱི་ཚོགས་འདི་ནང་ལོགས་ལ་ཡང་བོད་པ་གི་སྤྱི་ཚོགས་དེ་ད་ཅིག་དཔུང་པ་མཉམ་གཤིབ་སྒང་ནས་འགྲོ་དགོས་དུས་ཙམ་པ་ཨ་ནི་ཆེད་ལས་པ་འདྲ་མིན་སྣ་ཚོགས་ཅིག་དགོས་རེད་ད། འདི་ནང་ལོགས་ནས་ད་ཅིག་གྷ་ར་ཕིག་ཌི་ཛའི་ནར་གྱི་ཆེད་ལས་པ་དེ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་སི་ཀོབ་མང་པོ་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་ད་གཞུང་གི་གཞུང་འབྲེལ་གྱི་ད་ཅིག་གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། འདི་འདྲ་གི་ད་ཅིག་གོ་རྟོགས་སྤེལ་ཅིག་ལ་སོགས་པའི་ར། ད་ཅིག་མི་མང་ལ་ཨིན་ཕོར་མེ་ཤིན་སྤྲད་ཡིན་ནའི་ར། ད་ཅིག་སྒེར་པ་ཅིག་ཚོང་པ་ཡག་པོ་ཅིག་ཚོང་ཡག་པོ་ཅིག་ཡོད་ན་ད་ཅིག་དེང་སང་ཚང་མ་ཨོན་ལའིན་ར། ནི་ད་ཅིག་ཝེབ་སའིཊ་བཟོས་རེད། ཨ་ནི་པེ་ཀེ་ཇིང་ཌི་ཛའིན་བྱས་རེད། ད་ཅིག་ཨེཌ་ཝར་ཊའིཛ་མེན་ཊི་གི་ཌི་ཛའིན་བྱས་རེད། ད་ཅིག་ཨི་ཝེན་ཊི་ཌི་ཛའིན་བྱས་དེ་འདྲའི་གི་ཌི་ཛའིན་མང་པོ་ཅིག་ཡོད་ར། དེ་གའི་ཚང་མ་བོད་པ་རང་ཅིག་གི་ཅིག་བོད་པ་གི་གཤིས་ཀ་ཡོད་རྒྱུ་བོད་པ་གི་ཆོས་ཀྱི་ཞག་རྩི་ཡོད་རྒྱུ་ཅིག་ཡོད་ན་དེ་ཅིག་ཡག་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་ཅིག་འདི་འདྲའི་གི་གོ་སྐབས་མང་པོ་ཡོད་རེད་བསམ་གི། དེ་མ་ཟད་ད་འདི་འདྲའི་གི་ནུས་པ་ཡོད་རྒྱུ་གི་བོད་པ་གི་ཌི་ཛའི་ནར་ཅིག་ད་ཅིག་ཞག་རྩི་ལོགས་ཀ་ཅིག་ཡོད་རྒྱུ་དེ་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གོ་སྐབས་ཀྱི་རག་ཡ་གི་ནུས་པ་ཡོད་རེད་བསམ་གི་འདུག་དེང་སང་ད་བོད་པ་གི་གཞོན་སྐྱེས་མང་པོ་ཅིག་ད་ཅིག་གྷ་ར་ཕིག་ཌི་ཛའི་ནར་གི་ཆེད་ལས་པ་དེ་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་ཡོད་པ། ཁོང་ཚོ་ལ་ད་ང་རང་གི་སྤྱིར་བཏང་ང་རང་ཞུ་ཞུ་དེ་སློབ་སྦྱོང་འདྲ་གང་ཡང་མེད་དེ་ཨ་ནི་ང་རང་གི་ཉམས་མྱོང་ཁ་ཤས་ཅིག་ད་ཚིག་ཁ་ཤས་ཅིག་ལབ་ཡོད་ན། ཨ་ནི་ཁྱེད་རང་གིས་ད་ཅིག་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ག་དུས་ཡིན་ན་བི་ཤུ་ཨལ་ཌའི་རི་ཅིག་ཉར་ཡ་གལ་ཆེན་པོ་རེད། ཨ་ནི་བི་ཤུ་ཨལ་ཌའི་རི་ནང་ཁྱེད་རང་ག་རེ་དྲན་སོང་ན་ཁྱེད་རང་ག་རེ་མཐོང་བ་ཅིག་ཁྱེད་རང་གིས་བི་ཤུ་ལི་ཨི་མེ་ཇིན་བྱས་བཞག་རྒྱུ་ཡིན་ནའི་འདྲ། དེ་འདྲས་ཅིག་རི་མོའི་སྒང་ལ་བྲིས་ནའི་འདྲ། ཡང་ནོཊ་བྲིས་ནའི་འདྲ་བྲིས་ནི་གལ་ཆེན་པོ་རེད། དེ་ཕྱིས་སུ་ཁྱེད་རང་པྲོ་ཇེཀ་མ་འོངས་པ་ཁྱེད་རང་པྲོ་ཇེཀ་དེ་འདྲས་བྱེད་དུས་ཙམ་པ་དེ་གིས་དཔེ་ཁྱེད་རང་ལ་ཐུགས་འགན་གསོ་གི་རེད། ཨ་ནི་དེ་མ་ཟད་ད་ཁྱེད་རང་ལ་ཀམ་པུ་ཊར་ནོ་ལེཇ་ལབ་ར་སྤྱིར་བཏང་ནོ་ལེཇ་དེ་དགོས་ཡ་ཡག་པོ་གལ་ཆེན་པོ་རེད། ད་ཀམ་པུ་ཊར་ནོ་ལེཇ་ལབ་ན་ཁྱེད་རང་ཅིག་སོཕ་ཝེར་ཡོད་ར། ད་ཅིག་ང་ཚོ་ཌི་ཛའི་ནར་ཅིག་ཡིན་པའི་ཆ་ནས་ད་ཅིག་དེབ་བཟོས་ན་དེབ་དེ་སོཕ་ཝེར་ག་རེ་ནང་ཡག་པོ་ཆགས་ཡ་རེད། པར་བཟོས་ན་པར་ག་རེ་ནང་ཆགས་ཡ་རེད། ལོ་གོ་བཟོས་ན་ལོ་གོ་ག་རེ་སོཕ་ཝེར་གི་ཡག་པོ་ཆགས་ཡ་རེད་ལབ་ཡ་ར། དེ་མ་ཟད་ད་ཅིག་སོཕ་ཝེར་གཞན་པའི་སྒང་ལ་ད་ཅིག་ཁྱེད་རང་གཏིང་ཟབ་པོ་མེད་ནས་ད་ཅིག་སོཕ་ཝེར་དེ་གི་ཨ་ནི་འདྲ་བྱེད་ཀྱི་ཡོད་བསམ་པའི་ཨ་ནི་ཁྱེད་རང་ལ་ཤེས་རྟོགས་ཡོད་ན་ཡག་པོ་ཡོད་རེད། མ་འོངས་པ་ད་ཅིག་ཁྱེད་རང་ད་ཅིག་ལས་ཀ་རག་དུས་ཙམ་པ་ཊིམ་ཝོག་བྱེད་དགོས་དུས་ད་ཅིག་ཊིམ་ཕར་ཕྱོགས་དེ་ཌི་ཛའི་ནར་དེ་གི་ཡང་སོཕ་ཝེར་འདྲ་འདྲ་ཅིག་བྱེད་ཀྱི་གཞན་པའི་ཅིག་བྱེད་དུས་ཁྱེད་རང་གི་ལོགས་ཀ་ཡིན་དུས་དེའི་ཕར་ཚུར་དེ་ཅིག་གོ་རྟོགས་ཡོད་ན་འདི་ཅིག་མ་འོངས་པ་ཨ་ནི་ལས་ཀ་བྱེད་དུས་ཙམ་པ་དངོས་གནས་ཐུགས་འགན་གསོ་གི་རེད་བསམ་གི། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གོང་དུ་རྣམ་པ་ཚོས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གློག་འཕྲུལ་འཆར་འགོད་ཀྱི་ཆེད་ལས་ཀྱི་གོ་སྐབས་དང་ཆེད་ལས་དེའི་གཉེར་སྐབས་ཁོང་ལ་དཀའ་ངལ་ཇི་བྱུང་དང་དེ་དག་གི་གདོང་ལེན་གནང་ཕྱོགས། ད་ག་ནང་བཞིན་གློག་འཕྲུལ་འཆར་འགོད་པ་ཞིག་གི་ལས་དོན་ཚགས་ཚུད་ཡོང་ཆེད་ཐབས་ལམ་ཇི་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་སོང་། ང་ཚོའི་ལས་རིམ་དེ་ནས་གློག་འཕྲུལ་འཆར་འགོད་ཀྱི་ཆེད་ལས་ལ་དོ་དབྱིངས་ཡོད་མཁན་ཚོ་ལ་ཐུགས་ཕན་གསོ་བའི་རེ་བ་ཡོད། ཐུགས་རྗེ་ཆེ།